ཡ་རྣམ་པ་ལྷན་རྒྱས་ཚང་མ་ཁམས་བཟང་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངས་རྣམ་པ་ཚོ་ལ་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། ང་རང་ཚོ་ཨ་ནི་སྤྱོད་འཇུག་ལེའུ་དང་པོ་གི་ཨ་ནི་ཤོ་ལོ་ཀ་ལྔ་པ་དེ་གི་དོན་དག་དེ་མར་འགྲེལ་བཤད། གོ་བདེ་བོ་དང་ཨ་ནི་སྟབས་བདེ་བོ། ད་ག་ནང་བཞིན་གྱི་ལས་སླ་པོ་ཐོག་ནས་མར་ཞུ་ཡ་འབད་བརྩོན་བྱེད་ཀྱི་ཡིན། དེ་འདྲ་ཡོང་དུས་ཙམ་པ་ལ་ད་ཤོ་ལོ་ཀ་ལྔ་པ་དེ་ག་རེ་ཆགས་བསྡད་ཀྱི་འདུག་ཟེར་ཞུས་པ་ཡིན་ན། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སེམས་ཅན་མི་བདེ་བསལ་བར་འདོད་པ་དང་། བདེ་མང་བརྒྱ་ཕྲག་སྤྱད་པར་འདོད་པས་ཀྱང་། བྱང་ཆུབ་སེམས་ནི་རྟག་ཏུ་གཏང་མི་བྱ། འོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡོང་དུས་ཙམ་པ་ལ་ད་འདི་ཤོ་ལོ་ཀ་དེ་གི་ཨ་ནི་དོན་དག་ཟེར་ན་མི་འདུག་ཁོ་རང་གི་གོ་དོན་དེ་ག་རེ་རེད་ཟེར་ཞུས་པ་ཡིན་ན། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་ཟེར་ལབ་སྐབས་སུ་ལ་ང་ཚོ་སྲིད་པ་ཟེར་བ་ཡིན་དོ། ཚིག་དང་པོ་གཅིག་འོ་དེ་སྲིད་པ་ཟེར་བ་དེ་ལ་ག་འདྲ་ཅིག་གོ་དགོས་ཀྱི་ཡོད་རེད་ཟེར་ལབ་ཡིན་ན། ང་ཚོ་འཁོར་བ་ཟེར། ང་ཚོ་འཁོར་བ་ལ་གནས་བསྡད་ཀྱི་ཡོད་རེད། འཁོར་བ་ལས་བྲལ་ཚར་གྱི་ཡོད་རེད་ཟེར་བའི་འཁོར་བ་ཅིག་ཡོད་རེད་བ། བྱས་ཙང་དེའི་འཁོར་བ་དེ་དང་སྲིད་པ་གཉིས་དེ་དོན་དག་གཅིག་པ་རེད། བྱས་ཙང་སྲིད་པའི་སྡུག་བསྔལ་ཟེར་ན་མི་འདུག་འཁོར་བའི་སྡུག་བསྔལ། འོ་དེ་གཉིས་དོན་དག་གཅིག་པ་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་འཁོར་བའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་ཟེར། བརྒྱ་ཕྲག་ཟེར་བ་ཅིག་འདུག་ད་བརྒྱ་ཕྲག་ཟེར་བ་དེ་ང་ཚོ་གྲངས་ཀ་བརྒྱ་གི་བརྒྱ་དང་ཨ་ནི་བརྒྱ་ཕྲག་གཉིས་དེ་དོན་དག་གཅིག་པ་རེད། བརྒྱ་ཕྲག་ཟེར་ན་མ་ཟེར་ན་གང་ལྟར་གྲངས་ཀ་བརྒྱ་ལ་གོ་ཡ་རེད། གཞོམ་འདོད་ཅིང་ཟེར་སྐབས་སུ་ལ་མེད་པ་བཟོ་སྙིང་འདོད་ཀྱི་ཡོད་ན་ཟེར་ལབ་ཡོད་རེད། མེད་པ་བཟོ་སྙིང་འདོད་ཀྱི་ཡོད་ན་ཟེར་ལབ་ཡོད་རེད། ད་ཚིག་ཆ་ཚང་ཁོ་རང་གི་དོན་དག་ཆ་ཚང་གཅིག་པ་ཞུ་བ་ཡིན་ན། འཁོར་བའི་སྡུག་བསྔལ་བརྒྱ་ཕྲག་མང་པོ་དེ་འདྲ་ཅིག་ཨ་ནི་མེད་པ་བཟོ་སྙིང་འདོད་ཀྱི་ཡོད་ན་ཟེར་ལབ་ཡོད་རེད། དེ་ཡང་ཨ་ནི་འདི་གི་འཁོར་བའི་སྡུག་བསྔལ་ཟེར་བ་དེ་སྐབས་སུ་བབ་པ་དེ་ག་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད་ཟེར་ལབ་ཡིན་ན། སོ་སོ་རང་ཉིད་ལ་ཡོད་པའི་གི་ཨ་ནི་སྡུག་བསྔལ་འདྲ་མིན་སྣ་ཚོགས་མང་པོ་ཡོད་རེད་བ། བརྒྱ་ཕྲག་ཟེར་དུས་སྐབས་སུ་ལ་ག་འདྲ་ཅིག་གོ་དགོས་ཀྱི་ཡོད་རེད་ཟེར་ལབ་ཡིན་ན། འདྲ་མིན་སྣ་ཚོགས་སྡུག་བསྔལ་འདྲ་མིན་སྣ་ཚོགས་མང་པོ་ཡོད་པ་ཡིན་ཙང་ཨ་ནི་དེ་ལ་བརྒྱ་ཕྲག་ཟེར་ནས་མིང་བཏགས་པ་རེད། དེ་འདྲ་ཡོང་དུས་ཙམ་པ་ལ་ད་སོ་སོ་རང་ཉིད་ལ་ཡོད་པའི་གི་ཨ་ནི་སྡུག་བསྔལ་འདྲ་མིན་སྣ་ཚོགས་མང་པོ་ཡོད་པ་ཡིན་ཙང་། དེ་འདྲའི་གི་སྡུག་བསྔལ་འདྲ་མིན་སྣ་ཚོགས་བརྒྱ་ཕྲག་མང་པོ་དེ་མེད་པ་བཟོ་སྙིང་འདོད་ཀྱི་ཡོད་ན་ཟེར་ལབ་པ་རེད། དེ་འདྲ་ཡོང་དུས་ཙམ་པ་ལ་སོ་སོ་ལ་ཡོད་པའི་སྡུག་བསྔལ་འདྲ་མིན་སྣ་ཚོགས་དེ་ཨ་ནི་འཁོར་བའི་སྡུག་བསྔལ་ཆགས་ཀྱི་ཡོད་རེད་བ། སྲིད་པའི་སྡུག་བསྔལ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡོང་དུས་ཙམ་པ་ལ་ཨ་ནི་སོ་སོ་རང་ཉིད་ལ་ཡོད་པའི་གི་ཨ་ནི་སྲིད་པའི་སྡུག་བསྔལ་ཟེར་ན་མི་འདུག་འཁོར་བའི་སྡུག་བསྔལ་བརྒྱ་ཕྲག་མང་པོ་འདྲ་མིན་སྣ་ཚོགས་སྡུག་བསྔལ་འདྲ་མིན་སྣ་ཚོགས་དེ་ཚོ་ཨ་ནི་མེད་པ་བཟོ་སྙིང་འདོད་ཀྱི་ཡོད་ན། འོ་དེ་ལབ་ཡོད། ཚིག་རྐང་དང་པོ་དེ་གི། ད་དཔེར་ན། ག་ལབ་རེད། ད་སོ་སོ་རང་ཉིད་ལ་ཡོད་པའི་སྡུག་བསྔལ་འདྲ་མིན་སྣ་ཚོགས་ཡོད་པའི་ནང་ནས་དཔེ་མཚོན་ཁ་ཤས་ཅིག་ཞུ་བ་ཡིན་ན། ད་སྡུག་བསྔལ་འདི་ལ་ད་དཔེར་ན་འདི་འདྲ་ཅིག་ཡོད་རེད་ཟེར། རིགས་འདྲ་མི་འདྲ། ཨ་ནི་དགྲ་དང་འཕྲད་པའི་སྡུག་བསྔལ། སོ་སོ་རང་ཉིད་མི་དགའ་ས་མི་དང་མི་ཞིག་དང་འཕྲད་དུས་སྐབས་སུ་ལ་སེམས་པ་ནང་ལ་དཀའ་ངལ་ཅིག་ཡོད་རེད་བ། སྡུག་བསྔལ་ཅིག་ཡོད་རེད་བ། དེ་འདྲ་ཡོད་དུས་ཙམ་པ་ལ་དེའི་གི་སྡུག་བསྔལ་དེ། དེ་འདྲའི་སྡུག་བསྔལ་དེ་ཨ་ནི་སེལ་སྙིང་འདོད་ཀྱི་ཡོད་ན། དཀའ་ངལ་དེ་སེལ་དགོས་ཀྱི་ཡོད་ན། མེད་པ་བཟོ་སྙིང་འདོད་ཀྱི་ཡོད་ན་ཟེར་ལབ་ཀྱི་ཡོད་རེད། ད་ག་ནང་བཞིན་གྱི་གཉེན་དང་བྲལ་བའི་སྡུག་བསྔལ། སོ་སོ་རང་ཉིད་ཀྱི་རྩ་ཆེན་པོ་བརྩི་ས་དང་སོ་སོ་རང་ཉིད་ཀྱི་དགའ་ས་མི་དེ་དང་ཕར་ཁ་བྲལ་སོང་བ་ཡིན་ན་ཡང་སེམས་པ་ནང་དཀའ་ངལ་ཅིག་དང་ཡང་སྡུག་བསྔལ་ཅིག་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་དེ་འདྲའི་དཀའ་ངལ་དེ་དང་སྡུག་བསྔལ་དེ་སེལ་དགོས་ཀྱི་ཡོད་ན་ལབ་ཀྱི་ཡོད་རེད། ཡང་སྡུག་བསྔལ་ཅིག་ཞུ་བ་ཡིན་ན་འདོད་པ་མི་འགྲུབ་པའི་སྡུག་བསྔལ། ད་སོ་སོ་རང་ཉིད་ཀྱི་རེ་བ་ཆེན་པོ་ཞེ་པོ་ཅིག་བརྒྱབ་བྱས་རེ་བ་དེ་འགྲུབ་ཡ་ལ་འབད་བརྩོན་དང་དཀའ་ལས་ཞེ་པོ་ཅིག་བརྒྱབ་བྱས་མཐའ་མ་དེ་ལ་མ་འགྲུབ། རེ་བ་དེ་འགྲུབ་མ་ཐུབ་པ་ཡིན་ན། ཡང་དཀའ་ངལ་ཅིག་ཡོད་རེད་བ། སེམས་པ་ནང་ལ་དཀའ་ངལ་ཅིག་ཡོད་རེད་བ། དཔེར་ན། ལས་ཀ་རླབས་ཆེན་པོ་ལས་ཀ་ཨ་ནི་གལ་ཆེན་པོ་ཅིག་བསྒྲུབ་བྱས་དེ་ཡང་མི་གཞན་པ་ལ་ལྟོས་དགོས་ཀྱི་ཡོད་ན། མི་གཞན་པ་ལ་ལྟོས་བྱས་སྒྲུབ་དགོས་ཀྱི་ཡོད་ན། ད་དེ་སོ་སོ་དཀའ་ལས་འགྲོ། ཨ་ནི་སོ་སོ་དཀའ་ལས་རྒྱག་ས་དཀའ་ལས་རྒྱབ། ད་ག་ནང་བཞིན་གྱི་དཔལ་འབྱོར་གཏོང་ས་ལ་དཔལ་འབྱོར་གཏོང་། ད་རྒྱུ་ནོར་གཏོང་ས་པེ་ཤག་དེ་ཚོ་གཏོང་ས་ལ་པེ་ཤག་བཏང་དུས་སུ་བྱས་བྱས། དཀའ་ལས་རྒྱབ་བྱས་མཐའ་མ་དེ་ལ་ཨ་ནི་སོ་སོ་ད་ལྟ་རེ་བ་དེ་མ་འགྲུབ་པ་ཡིན་ན་ཡང་ཨ་ནི་སོ་སོ་རང་ཉིད་ལ་ཨ་ནི་ག་ལབ་དགོས་རེད། དཀའ་ངལ་ཆེན་པོ་ཅིག་སེམས་པ་ནང་ལ་དཀའ་ངལ་ཆེན་པོ་ཅིག་དང་སྡུག་བསྔལ་ཆེན་པོ་ཅིག་ཡོད་རེད་བ། དེ་འདྲའི་ཡོད་པ་ཡིན་ཙང་དེ་འདྲའི་གི་དཀའ་ངལ་དེ་དང་སྡུག་བསྔལ་དེ་སེལ་དགོས་ཀྱི་ཡོད་ན། སོ་སོ་རང་ཉིད་ལ་ཡོད་པའི་སྡུག་བསྔལ་དང་དཀའ་ངལ་དེ་སེལ་དགོས་ཀྱི་ཡོད་ན་ཟེར་ལབ་ཀྱི་ཡོད་རེད། ཚིག་རྐང་དང་པོ་དེ་གི་དོན་དག་དེ་དེ་རེད། ཨ་ནི་ད་ཚིག་རྐང་གཉིས་པ་དེ་གི་དོན་དག་དེ་ལ། སེམས་ཅན་མི་བདེ་བསལ་བར་འདོད་པ་དང་ཟེར་ལབ་དུས་སྐབས་སུ་ལ། ད་ད་ངས་དེ་ཚིག་རྐང་དང་པོ་དེ་སོ་སོ་རང་ཉིད་ཀྱི་གཅིག་པོ་གི་སྡུག་བསྔལ་དེ་ལབ་སོང་ང་། ད་འདི་ཨ་ནི་སོ་སོ་རང་ཉིད་གཅིག་པོ་ཙམ་མ་ཡིན་པར། སེམས་ཅན་ཐམས་ཅད་ཀྱི་མི་བདེ་བ་ཟེར་ན་མི་འདུག་ དཀའ་ངལ་དང་སྡུག་བསྔལ་དེ་སེལ་དགོས་ཀྱི་ཡོད་ན། མེད་པ་བཟོ་དགོས་ཀྱི་ཡོད་ན་ཟེར་ལབ་ཀྱི་ཡོད་རེད། བསལ་བར་འདོད་པ་ན་ཟེར་ལབ་དུས་སྐབས་སུ་ལ་སེལ། བའོ་ས་ལ་ཡ་སེལ་ཟེར་དུས་སྐབས་སུ་ལ་མེད་པ་བཟོ་བ། སེལ་བ། དཀའ་ངལ་སེལ་བ། ས་འགྲེང་བུ་སེ་ལ་ཡ་སེལ་ཟེར་བ་བྱས་པ། འོ་དེའི་དོན་དག་གཅིག་པ་ཆགས་ཀྱི་ཡོད་རེད། བྱས་ཙང་ཨ་ནི་སོ་སོ་གཅིག་པུ་ཙམ་མ་ཡིན་པར་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཨ་ནི་དཀའ་ངལ་ཟེར་ན་མི་འདུག་མི་བདེ་བ། མི་བདེ་བ་ཟེར་དུས་སྐབས་སུ་ལ་སྐབས་སུ་བབ་པ་དཀའ་ངལ་དང་སྡུག་བསྔལ་གོ་དགོས་ཀྱི་ཡོད་རེད། དེ་འདྲ་ཡོང་བ་ཡིན་ཙང་དེ་འདྲའི་གི་སེམས་ཅན་ཐམས་ཅད་ཀྱི་དཀའ་ངལ་དང་སྡུག་བསྔལ་དང་མི་བདེ་བ་དེ་ཚོ་སེལ་དགོས་ཀྱི་ཡོད་ན། མེད་པ་བཟོ་དགོས་ཀྱི་ཡོད་ན་ཟེར་ལབ་ཀྱི་ཡོད་རེད། ཚིག་རྐང་གཉིས་པ་དེ་གི་དོན་དག་དེ་རེད། ད་བདེ་མང་བརྒྱ་ཕྲག་སྤྱད་པར་འདོད་པས་ཀྱང་ཟེར་ལབ་དུས་སྐབས་སུ་ལ། ད་ལྟ་དེ་ཚིག་དང་པོ་དེ་ལ་བདེ་མང་ཟེར་ན་མང་ཚིག་རྒྱག་དང་མ་ང་མང་། ད་དེ་ལ་ཆ་མཚོན་པ་ཡིན་ན། བདེ་སྐྱིད་མང་པོ་ཟེར་ལབ་ཀྱི་ཡོད་རེད། ད་དེ་འདྲའི་བདེ་སྐྱིད་མང་པོ་དེ་ག་འདྲ་ཅིག་བཞག་དགོས་ཀྱི་ཡོད་རེད་ཟེར་ལབ་ཡིན་ན། ཨ་ནི། མི་ཡི་བདེ་བ། ད་ག་ནང་བཞིན་གྱི་ལྷ་ཡི་བདེ་བ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཐར་པ་ཐོབ་པའི་བདེ་བ། ཉོན་མོངས་སྤོང་བྱས་ཐར་པ་ཐོབ་ཀྱི་རེད་བ། བྱས་ཙང་དེ་འདྲའི་གི་ཉོན་མོངས་སྤོང་། ཉོན་མོངས་སྤོང་ཚར་བའི་རྗེས་ལ་ཨ་ནི་ཁོ་རང་ཐར་པ་ཐོབ་ཀྱི་ཡོད་པ་ཙང་ཡོད་པ། ཐར་པ་ཐོབ་ཀྱི་ཡོད་པ་ཡིན་ཙང་ཨ་ནི་ཐར་པ་ཐོབ་པའི་བདེ་བ། ཨ་ནི་ཐར་པ་ཐོབ་ཚར་བའི་རྗེས་ལ་ཡང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་བདེ་བ། ཅེས་ཡོད་རེད། དེ་འདྲ་ཡོང་དུས་ཙམ་པ་ལ་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་བདེ་བ། མི་ཡི་བདེ་བ། ལྷ་ཡི་བདེ་བ། དེ་ཚོ་བརྒྱ་ཕྲག་མང་པོ་དེ་འདྲ་བདེ་སྐྱིད་མང་པོ་བདེ་སྐྱིད་བརྒྱ་ཕྲག་མང་པོ་དེ་འདྲ་ཅིག་སྤྱད་པ་ཟེར་དུས་སྐབས་སུ་ལ་ལོངས་སུ་སྤྱད་སྙིང་འདོད་ཀྱི་ཡོད་ན། ལོངས་སྤྱད་སྙིང་འདོད་ཀྱི་ཡོད་ན་ཟེར་ལབ་ཀྱི་ཡོད་རེད། ད་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ལབ་དུས་སྐབས་སུ་ལ། གལ་སྲིད་དེ་འདྲ་འདོད་པ་ཡོད་ན་འདོད་པ་ཡོད་ན་འདོད་པ་ཡོད་ན་ཟེར་ནས་མང་པོ་ཅིག་ལབ་སོང་ང་། དེ་འདྲ་འདོད་པ་ཡོད་ན་ད་ཐབས་ཤེས་ག་རེ་བྱེད་དགོས་ཀྱི་ཡོད་རེད། དཀའ་ངལ་ཅིག་སེལ་དུས་སྐབས་སུ་ལ་ཐབས་ཤེས་ག་རེ་བེད་སྤྱོད་གཏོང་དགོས་ཀྱི་ཡོད་རེད། སོ་སོ་རང་ཉིད་ཀྱི་དཀའ་ངལ་ཅིག་སེལ་དུས་སྐབས་སུ་ལ་ཐབས་ཤེས་ག་རེ་བེད་སྤྱོད་གཏོང་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དཀའ་ངལ་ཅིག་དཀའ་ངལ་དང་སྡུག་བསྔལ་ཅིག་སེལ་བ་ལ་ཐབས་ཤེས་ག་རེ་བེད་སྤྱོད་གཏོང་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སོ་སོ་རང་ཉིད་ཀྱི་ཨ་ནི་བདེ་སྐྱིད་ཐོབ་བསྡད་ཡག་གི་བདེ་སྐྱིད། མི་ཡི་བདེ་སྐྱིད། ལྷ་ཡི་བདེ་སྐྱིད། ད་ག་ནང་བཞིན་གྱི་ཐར་པ་ཐོབ་པའི་བདེ་སྐྱིད། ཐམས་ཅད་མཁྱེན་པ་གོ་འཕང་ཐོབ་པའི་བདེ་སྐྱིད། དེ་འདྲ་ཅིག་ཐོབ་པ་ལ་ཨ་ནི་ཐབས་ཤེས་ག་རེ་བེད་སྤྱོད་གཏོང་དགོས་ཀྱི་ཡོད་རེད་ཟེར་ལབ་དུས་སྐབས་སུ་ལ་ཚིག་རྐང་མཐའ་མ་དེ་རེད། བྱང་ཆུབ་སེམས་ནི། བྱང་ཆུབ་སེམས་ནི་རྟག་ཏུ་གཏང་མི་བྱ་ཟེར་ལབ་ཀྱི་ཡོད་རེད། ད་དེ་འདྲ་ཅིག་བེད་སྤྱོད་གཏོང་སྙིང་འདོད་པ་དང་སྡུག་བསྔལ་དེ་འདྲ་ཅིག་སྡུག་བསྔལ་དང་དཀའ་ངལ་དེ་འདྲ་ཅིག་སེལ་སྙིང་འདོད་ཀྱི་ཡོད་ན། ཨ་ནི་བྱང་ཆུབ་ཀྱི་སེམས་ཟེར་བ་དེ་དུས་ནམ་ཡང་བློས་གཏོང་བྱེད་ཡ་ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད། སེམས་པ་བཟང་པོ་ཟེར་བ་དེ་དུས་ནམ་ཡང་བློས་གཏོང་བྱེད་ཡ་ཡོད་མ་རེད། བློས་གཏོང་དུས་ནམ་ཡང་མ་བྱེད་ཟེར་ལབ་ཀྱི་ཡོད་རེད། ད་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་དུས་རྒྱུན་གསུངས་ཡོད་རེད། ད་དེ་ང་རང་ཚོ་དངོས་ཡོད་གནས་ཚུལ་སོ་སོ་ཉི་མ་གཅིག་གི་མི་ཚེ་གི་ཨ་ནི་མི་ཚེ་སྐྱེལ་སྟངས་ནང་ཚུར་ཆ་བཞག་བྱས་སོ་སོ་ཉམས་མྱོང་ལ་བསམ་བློ་གཏོང་བ་ཡིན་ན་ཡང་ད་ག་རང་དངོས་ཡོད་གནས་ཚུལ་ཁོ་རང་ཆགས་བསྡད་ཡོད་རེད། དཔེར་ན་ང་རང་ཚོ་ད་ངས་ཚིག་རྐང་དང་པོ་དེ་ལ་ཞུ་བ་ཡིན་ན། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་ཟེར་ལབ་དུས་སྐབས་སུ་ལ་སོ་སོ་རང་ཉིད་ལ་ཡོད་པའི་གི་ཨ་ནི་འཁོར་བའི་སྡུག་བསྔལ་འདྲ་མིན་སྣ་ཚོགས། དཔེར་ན། དགྲ་དང་འཕྲད་པའི་སྡུག་བསྔལ། ད་ག་ནང་བཞིན་གྱི་གཉེན་དང་བྲལ་བའི་སྡུག་བསྔལ། ཨ་ནི་འདོད་པ་མི་འགྲུབ་པའི་སྡུག་བསྔལ་ཟེར། ད་སྡུག་བསྔལ་དེ་ལ་རིགས་འདྲ་མི་འདྲ་མང་པོ་ཡོད་རེད་དེ། ཡིན་ན་ཡང་ད་དེ་གསུམ་གཅིག་པོ་ཅིག་ཞུ་བ་ཡིན་ན། དེ་གསུམ་གྱི་ཐོག་ནས་མར་ངོ་སྤྲོད་ཅིག་མདོར་བསྡུས་ཅིག་ཞུ་བ་ཡིན་ན། དཔེར་ན། སོ་སོ་རང་ཉིད་ཀྱི་མི་དགའ་ས་མི་ཞིག་དང་འཕྲད་དུས་སྐབས་སུ་ལ། དུས་ནམ་ཡང་དེའི་གི་ཨ་ནི་ལན་དེ་ལ་མི་དེ་གི་ཚུར་རྣམ་འགྱུར་ག་ཚོད་བསྟན་པ་ཡིན་ན་ཡང་། རྣམ་འགྱུར་སྡུག་ཅག་ག་ཚོད་བསྟན་པ་ཡིན་ན་ཡང་། སོ་སོ་གི་ཕར་རྣམ་འགྱུར་སྡུག་ཅག་མ་བསྟན་པ་བྱས། སེམས་པ་བཟང་པོ་བྱས། ཨ་ནི་བསམ་པ་བཟང་པོ་བྱས་བྱས་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་བྱས་པ་ཡིན་ན། ག་དུས་ཡིན་ན་བྱས་པ་ཡིན་ན། དེ་འདྲའི་གི་སོ་སོ་མི་དགའ་ས་མི་དེ་ཟེར་ན་མི་འདུག་སོ་སོ་རང་ཉིད་ཀྱི་དགྲ་དེ་ཡང་སོ་སོ་གྲོགས་པོར་ཆགས་འགྲོ་ཡ། སོ་སོ་གཉེན་ཆགས་འགྲོ་ཡ། སོ་སོར་ཚུར་དགའ་མཁན་མི་ཞིག་ཆགས་འགྲོ་ཡ་དེ་འདྲ་གི་ཡོད་རེད་ཟེར་ལབ་ཡོད། སེམས་པ་བཟང་པོ་ཟེར་བ་དེ་ཨ་ནི་བྱས་པ་ཡིན་ན། བྱང་ཆུབ་སེམས་ཟེར་བ་དེ་ལག་ལེན་བསྟར་བ་ཡིན་ན། ཉམས་ལེན་བྱས་པ་ཡིན་ན། བྱང་ཆུབ་སེམས་ཟེར་བ་དེ་གི་ནུས་པ་དེ་དེ་འདྲ་ཞིག་ཡོད་རེད་ཟེར་ལབ་ཡོད་རེད། སོ་སོ་རང་ཉིད་ལ་ཚུར་མི་དགའ་མཁན་མི་ཅིག་ཡོད་པ་ཡིན་ན། དེ་འདྲའི་མི་དེ་ལ་ཕར་ག་དུས་ཡིན་ན་ཡང་བསམ་པ་བཟང་པོ་བྱས། སེམས་པ་བཟང་པོ་བྱས། དེ་འདྲའི་གི་བྱང་ཆུབ་སེམས་དེ་ཉམས་ལེན་བྱས་ལག་བསྟར་བྱས་པ་ཡིན་ན། ཚུར་རྣམ་འགྱུར་སྡུག་ཅག་བསྟན་དུས་ཚུར་ཕར་རྣམ་འགྱུར་སྡུག་ཅག་མ་བསྟན་པ་བྱས། ད་དུང་ཕར་བསམ་པ་བཟང་པོ་བྱས་དང་ཨ་ནི་སེམས་པ་བཟང་པོ་བྱས་བྱས་པ་ཡིན་ན། ཨ་ནི་མི་དེ་སོ་སོ་རང་ཉིད་ལ་ཚུར་མཐའ་མ་དེ་ལ་དགའ་མཁན་མི་ཅིག་དང་གྲོགས་པོ་ཅིག་ གཉིས་ཀྱི་ཆགས་འགྲོ་གི་རེད་ཟེར་ལབ་ཡོད་རེད། བྱས་ཙང་ད་སོ་སོར་མི་དགའ་ས་མི་དེ་ཐུག་འདུག་སྐབས་སུ་ལ་ཨ་ནི་ནམ་རྒྱུན་སོ་སོ་སེམས་པ་ནང་ལ་དཀའ་ངལ་དང་སྡུག་བསྔལ་འདྲ་མིན་སྣ་ཚོགས་མང་པོ་ཡོད་རེད་བ། ཡོད་དུས་སྐབས་སུ་ལ་བྱང་ཆུབ་སེམས་དང་བསམ་པ་བཟང་པོ་དེ་ག་དུས་ཡིན་ན་ཁོ་ལ་དུས་བྱས་བཞག་དུས་སྐབས་སུ་ལ་ད་དཀའ་ངལ་དེ་སེལ་སོང་བ། སོ་སོ་ནམ་རྒྱུན་མི་དགའ་ས་དགྲ་དེ་སོ་སོ་གྲོགས་པོ་ཆགས་འགྲོ་ཡ། འོ། བྱས་ཙང་དེ་ཨ་ནི་དེ་འདྲའི་གྲོགས་པོ་ཆགས་འགྲོ་ཡ་དེ་རྒྱུ་རྐྱེན་ག་རེ་བྱས་སོང་། རྒྱུ་རྐྱེན་དེ་ཨ་ནི་བྱང་ཆུབ་སེམས་ཉམས་ལེན་བྱས་པ་ལ་བརྟེན་ནས་ཆགས་པ་རེད་བ། བསམ་པ་བཟང་པོ་ཉམས་ལེན་བྱས་པ་ལ་བརྟེན་ནས་ཆགས་པ་རེད་བ། སེམས་པ་བཟང་པོ་ཉམས་ལེན་བྱས་པ་ལ་བརྟེན་ནས་ཆགས་པ་རེད་བ། འོ་དེ་འདྲ་ཆགས་འགྲོ་གི་ཡོད་པ་ཡིན་ཙང་ཨ་ནི་སོ་སོ་རང་ཉིད་ཀྱི་དཀའ་ངལ་དེ་སེལ་དགོས་ཀྱི་ཡོད་ན་སྡུག་བསྔལ་དང་། སྡུག་བསྔལ་འདྲ་མིན་སྣ་ཚོགས་སེལ་དགོས་ཀྱི་ཡོད་ན་ཨ་ནི་བྱང་ཆུབ་སེམས་ཟེར་བ་དེ་དུས་ནམ་ཡང་བློས་གཏོང་བྱེད་ཡ་ཡོད་མ་རེད། དེ་ཡིན་གཅིག་མིན་གཅིག་ལག་བསྟར་བྱེད་དགོས་རེད་ཟེར་ལབ་རེད། དེ་ཙམ་དུ་མ་ཟད། དཔེ་མཚོན་གཅིག་ཞུས་པ་ཡིན་ན་དཔེར་ན། འཇིག་རྟེན་ཡོད་ཚད། དཔེར་ན་ཚེར་མ་ཡིན་པ་ཡིན་ན་ལབ་རེད། ཚེར་མ་ང་ཚོ་ཤིང་ཚེར་མ་ཡོད་པ། ཚེར་མ་ཟུག་བསྡད་ཡ། གཟུགས་པོ་གང་ཚེར་མ་ཟུག་བསྡད་ཡ། དེ་འདྲ་ཡིན་ཚེ་ཡིན་པ་ཡིན་ན་འཇིག་རྟེན་ས་གཞི་ཁྱོན་ཡོངས་ས་གཞི་ཆ་ཚང་ལབ་ན་འགྲིག་གི་ད། ས་གཞི་ཆ་ཚང་ཨ་ནི་ཚེར་མ་ཡིན་པ་ཡིན་ན། ད་དེའི་དཀའ་ངལ་སེལ་ཡ་གི་ཐབས་ཤེས་དེ་གཅིག་རང་མ་གཏོགས་ཡོད་མ་རེད། དེའི་དཀའ་ངལ་སེལ་ཡ་དེ་འཇིག་རྟེན་ས་གཞི་ཡོད་ཚད་ཐམས་ཅད་ཨ་ནི་ཀོ་བ་གཡོག་དགོས་ཡོད་ན་ཀོ་བ། ང་ཚོ་དཔེར་ན་ཀོ་བ་འདྲ་བོ་ཅིག་གཡོག་དགོས་ཡོད་ན་ཀོ་བ་གི་གཡོག་དགོས་ཡོད་ན་གཡོག་ཐུབ་ཡ་ཁོ་རང་ཡོད་མ་རེད་ཟེར་ལབ་ཡོད་རེད། དེ་ལས་ཐབས་ཤེས་ཡག་ཤོས་གཅིག་དེ་ག་རེ་རེད་ཟེར་ལབ་ཡོད་ན་སོ་སོ་རང་ཉིད་གྱོན་བསྡད་ཡོད་གི་ལྷམ་འོག་ལ་ཀོ་བ་གཡོག་བཞག་པ་ཡིན་ན། ཀོ་བ་གཡོག་བཞག་པ་ཡིན་ན་ཨ་ནི་འཇིག་རྟེན་ཡོད་ཚད་ཀོ་བ་ག་ས་ཚེར་མ་ཡིན་ན་ཡང་དཀའ་ངལ་དེ་སེལ་ཐུབ་ཀྱི་རེད། འོ་དེ་དང་གཅིག་པ་གཅིག་རྐྱང་རེད། ད་སོ་སོ་མི་དགའ་ས་འཇིག་རྟེན་ཡོད་ཚད་སོ་སོ་དགྲ་བྱས་བསྡད་བསྡད་པ་ཡིན་ན་ཡང་། མཐའ་མ་དེ་ལ་སོ་སོ་གི་ཐབས་ཤེས་གཅིག་དང་ལག་ལེན་གཅིག་བསྟར་བྱས་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་བྱས་པ་ཡིན་ན་འཇིག་རྟེན་ཡོད་ཚད་སོ་སོ་གྲོགས་པོ་ཆགས་འགྲོ་ཡ། སོ་སོ་གྲོགས་པོ་ཆགས་འགྲོ་ཡ་གི་དེ་འདྲའི་གི་ཨ་ནི་ཐབས་ཤེས་ཅིག་རེད། ནུས་པ་ཅིག་ཡོད་རེད་ཟེར་ལབ་རེད། འོ་དེ་རེད། ཨ་ནི་གཅིག་དེ་ཨ་ནི་གཉེན་དང་བྲལ་བའི་སྡུག་བསྔལ་ཟེར་ལབ་དུས་སྐབས་ལ། སོ་སོ་གི་རྩ་ཆེན་པོ་བརྩི་ས་དང་དགའ་བོ་ཉེ་བོ་བྱེད་ས་གི་མི་ཞིག་དང་ཁ་བྲལ་འགྲོ་དུས་སྐབས་སུ་ལ་ཡང་སྡུག་བསྔལ་ཅིག་ཡོད་རེད་བ། ད་དེ་འདྲའི་སྡུག་བསྔལ་དེ་ཨ་ནི་སེལ་བ་ལ་ཡང་བྱང་ཆུབ་སེམས་ཉམས་ལེན་བྱས་པ་ཡིན་ན་ཡང་དཀའ་ངལ་དེ་སེལ་ཐུབ་ཀྱི་རེད་ཟེར་ལབ་རེད། དཔེར་ན་ཕར་སེམས་པ་བཟང་པོ་བྱས་པ་ཡིན་ན་ཚུར་ཡང་སེམས་པ་བཟང་པོ་བྱེད་ཀྱི་རེད་བ། བྱས་ཙང་ག་དུས་ཡིན་ན་ཕར་སེམས་པ་བཟང་པོ་བྱེད་རེས་བྱས་བསྡད་པ་ཡིན་ན་དཀའ་ངལ་དེ་དུས་ནམ་ཡང་བྱུང་གི་མ་རེད་བ། ཁ་བྲལ་དེ་འདྲའི་དཀའ་ངལ་དུས་ནམ་ཡང་བྱུང་གི་མ་རེད་བ། བྱུང་གི་མེད་པ་ཡིན་ཙང་ནི་ཁོ། དེ་ཡང་སེམས་པ་བཟང་པོ་བྱས་པ་ལ་བརྟེན་ནས་བྱུང་སོང་བ། འོ་དེ་ལབ་ཀྱི་ཡོད། ད་སོ་སོ་རང་ཉིད་ལ་ཡོད་པའི་དཀའ་ངལ་དེ་ཚོ་སེལ་དགོས་ཀྱི་ཡོད་ན་བྱང་ཆུབ་སེམས་ཟེར་བ་དེ། ཉམས་ལེན་དེ་ཨ་ནི་དུས་ནམ་ཡང་བློས་གཏོང་བྱེད་ཡ་ཡོད་མ་རེད། ད་ག་ནང་བཞིན་གྱི་འདོད་པ་མི་འགྲུབ་པའི་སྡུག་བསྔལ་ཟེར་ལབ་དུས་སྐབས་སུ་ལ། དཔེར་ན། སོ་སོ་གི་ལས་ཀ་གལ་ཆེན་པོ་ཅིག་སྒྲུབ་དགོས་དུས་སྐབས་སུ་ལ་དེ་ཡང་མི་གཞན་ལ་ལྟོས་དགོས་ཡ་ཧ་ཅང་གི་མི་གཞན་ལ་ལྟོས་དགོས་ཡ་དེ་འདྲའི་ལས་ཀ་རླབས་ཆེན་པོ་ཅིག་གལ་ཆེན་པོ་ཅིག་ཡིན་པ་ཡིན་ན། མི་གཞན་དེ་ལ་ག་དུས་ཡིན་ན་སོ་སོ་གི་སེམས་པ་བཟང་པོ་དང་དྲང་པོ་དྲང་བཞག་དང་ཨ་ནི་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་ལག་བསྟར་བྱས་འགྲོ་བ་ཡིན་ན། ཡང་དེ་འདྲའི་གི་མི་གཞན་དེ་གི་ཨ་ནི་ཚུར་སོ་སོ་དོན་དག་འགྲུབ་ཡ་ལ་རོགས་པ་བྱེད་ཐུབ་ཡ་དེ་འདྲ་ཡོང་གི་རེད། ཟེར་ལབ་ཀྱི་ཡོད་རེད། བྱས་ཙང་དེའི་ཡང་དཀའ་ངལ་དེ་ཡང་ག་རེ་གིས་སེལ་སོང་། བྱང་ཆུབ་སེམས་ལག་བསྟར་བྱས་པ་ལ་བརྟེན་ནས་བྱུང་བ་རེད་བ། སེམས་པ་བཟང་པོ་ཟེར་བ་དེ་ལག་བསྟར་བྱས་པ་ལ་བརྟེན་ནས་བྱུང་བ་རེད་བ། འོ་དེ་རེད། བྱས་ཙང་ཨ་ནི་ང་རང་ཚོ་ཨ་ནི་ག་ལབ་དགོས་རེད། བྱང་ཆུབ་སེམས་ཟེར་ན་མི་འདུག་བསམ་པ་བཟང་པོ་དང་སེམས་པ་བཟང་པོ་བྱས་པ་ཡིན་ན་དེ་འདྲའི་གི་སོ་སོ་རང་ཉིད་ལ་ཡོད་པའི་དཀའ་ངལ་དང་ཨ་ནི་གཞན་སེམས་ཅན་ཐམས་ཅད་ཀྱི་མི་བདེ་བ་ཟེར་ན་མི་འདུག་དཀའ་ངལ་ཡོད་ཚད་དེ་སེལ་ཐུབ་ཀྱི་རེད། དེ་ཙམ་དུ་མ་ཟད་ཨ་ནི་ག་ལབ་དགོས་རེད། མི་ཡི་བདེ་བ་དང་ཨ་ནི་ལྷ་ཡི་བདེ་བ་དང་ཨ་ནི་ཐར་པ་ཐོབ་པའི་བདེ་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་བདེ་བ་ལ་སོགས་པ་ཐམས་ཅད་ལོངས་སུ་སྤྱད་ཐུབ་ཀྱི་རེད། བྱང་ཆུབ་སེམས་ཉམས་ལེན་བྱས་པ་ལ་བརྟེན་ནས། འོ་དེ་གསུང་གི་ཡོད་རེད། ད་བྱང་ཆུབ་སེམས་ཟེར་དུས་སྐབས་སུ་ལ་དཔེར་ན། བྱང་ཆུབ་སེམས་ལབ་དུས་སྐབས་སུ་ལ། རང་དང་གཞན་གཉིས་ཀྱི་ནང་ནས་གཞན་རྩ་ཆེན་པོ་བརྩི་བའི་བསམ་བློ་དེ་རེད་བ། རང་དང་གཞན་གཉིས་ཀྱི་ནང་ནས་གཞན་རྩ་ཆེན་པོ་བརྩི་བའི་བསམ་བློ་དེ། བྱས་ བྱས་ཙང་རང་དང་གཞན་གཉིས་ཀྱི་ནང་ནས་གཞན་རྩ་ཆེན་པོ་བརྩི་ཡག་གི་བསམ་བློ་དེ། ཨ་ནི་བདེ་སྐྱིད་ཐམས་ཅད་འབྱུང་ས་གི་སྒོ་ནང་བཞིན་གྱི་རེད། དཀའ་ངལ་ཐམས་ཅད་སེལ་ཡག་གི་ཐབས་ཤེས་ཡག་ཤོས་དེ་རེད་ཟེར་ལབ་ཡོད་རེད། དཔེར་ན་ཁང་པ་གཉིས་ཡོད་པ་ཡིན་ན་དཔེ་མཚོན་བཞག་ཡོད་ད། དཔེ་མཚོན་ཅིག་བྱས་པ་ཡིན་ན་ཁང་པ་གཉིས། ཁང་པ་གཅིག་གི་ནང་ལོགས་ལ་ཨ་ནི་བདེ་སྐྱིད་རྐྱང་རྐྱང་ཁེངས་བསྡད་ཡ་ཁང་པ་གཅིག་བྱས། ཁང་པ་གཅིག་གི་ནང་ལོགས་ལ་སྡུག་བསྔལ་རྐྱང་རྐྱང་ཁེངས་བསྡད་ཡ་ཁང་པ་གཅིག་ཁང་པ་གཉིས་ཡོད་པ་ཡིན་ན། ད་རང་དང་གཞན་གཉིས་ཀྱི་ནང་ནས་གཞན་རྩ་ཆེན་པོ་བརྩི་བ་ཡིན་ན། གཞན་རྩ་ཆེན་པོ་བརྩི་བ་ཡིན་ན། གཞན་རྩ་ཆེན་པོ་བརྩི་ཡག་གི་བསམ་བློ་ཅིག་ཡོད་པ་ཡིན་ན། དེ་འདྲའི་བསམ་བློ་དེ་བདེ་སྐྱིད་རྐྱང་རྐྱང་ཁེངས་བསྡད་ཡག་གི་ཨ་ནི་ཁེངས་བསྡད་ས་གི་ཁང་པ་ཅིག་ཡོད་རེད་བ། འོ་དེ་ནང་འགྲོ་ཡག་གི་འགྲོ་ས་གི་སྒོ་ནང་བཞིན་གྱི་རེད་ཟེར་ལབ་དགོས་རེད། དེ་འདྲའི་བསམ་བློ་དེ། རང་དང་གཞན་གཉིས་ཀྱི་ནང་ནས་གཞན་རྩ་ཆེན་པོ་བརྩི་བསྡད་ཡག་གི་བསམ་བློ་དེ། ཨ་ནི་ཁང་པ་ནང་བདེ་སྐྱིད་རྐྱང་རྐྱང་ཁེངས་བསྡད་ས་གི་བདེ་སྐྱིད་རྐྱང་རྐྱང་གང་བསྡད་ས་གི་ཁང་པ་ནང་ལོགས་ཡར་འགྲོ་ས་གི་སྒོ་ནང་བཞིན་གྱི་རེད་ཟེར་ལབ་ཡོད་རེད། ད་རང་དང་གཞན་གཉིས་ཀྱི་ནང་ནས་རང་ཉིད་རྩ་ཆེན་པོ་བརྩི་ཡག་གི་བསམ་བློ་ཅིག་ཡོད་རེད་བ། གཞན་སྣང་མེད་གཏོང་བྱས་རང་ཉིད་རྩ་ཆེན་པོ་བརྩི་བསྡད་ཡག་བསམ་བློ་ཅིག་དེ་འདྲའི་བསམ་བློ་དེ། ཨ་ནི་ག་རེ་རེད་ཟེར་ལབ་དུས་སྐབས་སུ་ལ་དེ་འདྲའི་བསམ་བློ་དེ། ཨ་ནི་སྡུག་བསྔལ་རྐྱང་རྐྱང་ཁེངས་བསྡད་ཡག་ཁང་པ། འོ་དེ་ནང་ལ་ཡར་འགྲོ་ས་གི་སྒོ་ནང་བཞིན་རེད་ཟེར་ལབ་ཡོད་རེད། སྒོ། བྱས་ཙང་། བླ་མ་མཆོད་པ་ནང་འདི་འདྲ་ཅིག་གསུངས་ཡོད་རེད། རང་ཉིད་གཅེས་འཛིན་དགེ་བ་ཀུན་གྱི་སྒོ། མ་ནམ་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་ཟེར་ལབ་ཡོད་རེད། རང་ཉིད་གཅེས་འཛིན་ཟེར་ལབ་དུས་སྐབས་སུ་ལ། རང་ཉིད་རྩ་ཆེན་པོ་བརྩི་བྱས། གཞན་སྣང་མེད་གཏོང་བྱས། རང་ཉིད་རྩ་ཆེན་པོ་བརྩི། རང་ཉིད་གལ་ཆེན་པོ་བརྩི། གཞན་ཞེ་དྲག་གལ་ཆེན་པོ་མ་བརྩི་བ་དེ་འདྲའི་བསམ་བློ་དེ། དགེ་བ་ཀུན་གྱི་སྒོ་ཟེར་ལབ་དུས་སྐབས་སུ་ལ་བཀྲ་མི་ཤིས་པ་ཐམས་ཅད་འབྱུང་ས་གི་སྒོ་ནང་བཞིན་རེད། བགེགས་བར་ཆད་ཐམས་ཅད་འབྱུང་ས་གི་སྒོ་ནང་བཞིན་རེད། རྐྱེན་ཆག་སྒོ་འབྱུང་ས་གི་སྒོ་ནང་བཞིན་རེད་ཟེར་ལབ་ཡོད་རེད། ད་མ་ནམ་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་ཟེར་ལབ་དུས་སྐབས་སུ་ལ། ཨ་ནི་མ་བྱས་མྱོང་གི་སེམས་ཅན་ཐམས་ཅད། རང་ལས་གཞན་པའི་སེམས་ཅན་ཐམས་ཅད་རྩ་ཆེན་པོ་བརྩི་བ་ཡིན་ན། དེ་འདྲའི་རྩ་ཆེན་པོ་བརྩི་ཡག་གི་བསམ་བློ་དེ། ཡོན་ཏན་ཐམས་ཅད་འབྱུང་ས་གི་གཞི། བདེ་སྐྱིད་ཐམས་ཅད་འབྱུང་ས་གི་གཞི་ནང་བཞིན་རེད། གཞི་ཟེར་དུས་སྐབས་སུ་ལ་དཔེར་ན་ང་ཚོ་ལོ་ཏོག་ཅིག་བཏབ་དགོས་ཡོད་ན། ལོ་ཏོག་ཅིག་བཏབ་དགོས་ཡོད་ན་གཞི་ས་གཞི་ཡག་པོ་དགོས་རེད་བ། འོ་དེ་ནང་བཞིན་རེད། ས་ཆ་ནང་བཞིན་རེད་ལབ་དགོས་རེད། མ་བྱས་མྱོང་མཁན་གྱི་ཨ་ནི་རང་ལས་གཞན་པའི་སེམས་ཅན་ཐམས་ཅད་རྩ་ཆེན་པོ་བརྩི་ཡག་གི་བསམ་བློ་དེ། ཡོན་ཏན་ཐམས་ཅད་འབྱུང་ས་གི་གཞི་ས་ཆ་ནང་བཞིན། ད་ག་ནང་བཞིན་གྱི་བདེ་སྐྱིད་ཐམས་ཅད་འབྱུང་ས་གི་གཞི་ནང་བཞིན་གྱི་རེད། འོ་དེ་བྱས་ནས་གསུངས་ཡོད་རེད། བྱས་ཙང་ང་རང་ཚོ་བྱང་ཆུབ་སེམས་ཟེར་ན་མི་འདུག་བྱང་ཆུབ་སེམས་ཟེར་ན་མ་ཟེར་ན་ཡང་གང་ལྟར་སེམས་པ་བཟང་པོ་བྱེད་ཡ་དེ་རེད། བསམ་པ་བཟང་པོ་བྱེད་ཡ་དེ་རེད། བསམ་པ་བཟང་པོ་བྱེད་ཡ་དེའི་ནང་ནས་ཡང་བསམ་པ་བཟང་པོ་བྱེད་སྟངས་མཐར་ཐུག་པ་ཡག་ཤོས་དེ་ཕུལ་དུ་བྱུང་བ་རབ་དེ་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་ལག་བསྟར་བྱེད་ཐུབ་པ་ཡིན་ན་ཨ་ནི། འདི་འདྲ་འདི་འདྲ་ཞིག་བྱུང་ཐུབ་ཀྱི་རེད། འདི་འདྲ་དཀའ་ངལ་འདི་འདྲ་ཞིག་སེལ་ཐུབ་ཡོད་རེད། བདེ་སྐྱིད་འདི་འདྲ་ཞིག་ལོངས་སུ་སྤྱད་ཐུབ་ཀྱི་རེད། འོ་དེ་བྱས་ནས་གསུངས་ཡོད་རེད། འོ་དེ་འདྲ་ཅིག་རེད་ཤག་རྣམ་པ་ལྷན་རྒྱས་ཚོ། ཨ་ནི་དེ་རིང་གི་ཨ་ནི་ཤོ་ལོ་ཀ་ལྔ་པ་དེ་གི་དོན་དག་དེ། འོ་དེ་འདྲ་ཞིག་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་འདྲའི་འགྲེལ་བཤད་རྒྱག་ཡ་དེ་གི་ཨ་ནི་རྣམ་པ་ཚོ་ལ་ཕན་ཐོགས་ཡོད་པའི་རེ་བ་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ཚང་མ་བརྙན་ཐུང་རྗེས་མ་ནང་ལ་བསྐྱར་དུ་མཇལ་ཡོང་ཟེར་ནས་ཞུ་ཡ་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས།